ཆོས་གྲོགས་རྣམ་པ་ཚོ་ལ་ཡ་ཞུ་ཡ་ལ་ཡ། ང་དེ་ད་རྒྱ་གར་ལ་སླེབས། ཨ་ནི་རྒྱ་གར་ནུབ་རྒྱུད་ཀྱི་ས་ཁུལ་དེ། ཨ་ནི་གཅིག་གི་མི་མང་ཚོའི་ཆོས་དད་ཞེ་པོ་ཅིག་གི་ཆེན་པོ་རེད་ཤག་ཨ་ནི་རྒྱལ་བ་རིན་པོ་ཆེ་ལབ་དུས་སེམས་ཐག་ཉེ་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་གི་བྱས་ད་གང་ལྟར་ལོ་འདིའི་དེ་ཕྱིན་པ་རེད། དེའི་རིང་ལ་ཡ་ཚང་མས་ཅིག་ངའི་མིང་ནས་འབོད་ནས་ཅིག་དཔེ་དངོས་གནས་དྲང་གནས་ཀྱི་ལུས་ངག་ཡིད་གསུམ་གྱི་སྒོ་ནས་དཔེ་སྐྱབས་སུ་མཆི་བསམ་པ་ཅིག་གི་བསམ་བློ་འཁོར་བསྡད་ཀྱི་ཡོད་རེད། ཞེ་པོ་ཅིག་ཤུགས་ཆེན་པོ་ཅིག་བོད་ཆོལ་ཁ་གསུམ་གྱི་ས་ཁུལ་གཞན་དག་ལ་ཡི་དཔེ་རྒྱལ་བ་ཐམས་ཅད་མཁྱེན་པ་ཟེར་ནས་མོས་གུས་རྩེ་གཅིག་ཡོད་རེད་དེ། དེའི་ནང་ཚན་ནས་ད་དེ་ནུབ་རྒྱུད་དེ་ཡི་དེ་ཞེ་པོ་ཅིག་ཤུགས་ཆེན་པོ་རེད་ཤག་ཨ་ནི་ད་ག་ད་ང་ཡི་དེ་སྤྱིར་རྒྱ་གར་རེད། ཡང་སྒོས་ཨེ་ནི་ནུབ་རྒྱུད་ཀྱི་ས་ཁུལ་དེ་ནས་ཚུར་ང་ཚར་མང་པོ་སླེབས་པ་རེད། ཅིག་ཚང་མ་ལ་དངོས་གནས་དྲང་གནས་ཀྱི་དད་པ་དང་གུས་པ། ཞེན་ཁོག་གཡོ་བ་མེད་པ་ཅིག་རེད་ཤག་ཨ་ནི་ཁྱེད་རང་ཚོས་རྒྱལ་བ་རིན་པོ་ཆེ་ཟེར་ནས་དཔེ་སེམས་ཐག་ཉེ་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ངའི་ངོས་ནས་ཆ་བཞག་ནས་ཁྱེད་རང་ཚོ་རྒྱ་གར་ནུབ་རྒྱུད་ཀྱི་ཡུལ་མི། ཨ་ནི་ད་ག་སྤི་ཏི་ཡུལ་མི་ཚོ་ཆ་བཞག་ན། ང་ཆ་བཞག་ནས་སེམས་ཐག་ཉེ་པོ་ཅིག་ཡོང་བསྡད་ཀྱི་འདུག་ད་གང་ལྟར་ང་རང་ཚོ་དེ་ད་ང་མི་རྒྱལ་དབང་གི་མིང་ཡོད་རེད། ད་རྒྱལ་དབང་གི་མིང་ཙམ་ལ་ཧ་ལས་ཀྱི་ཡོད་མ་རེད། ག་ད་ང་ཆུང་ཆུང་སྒང་ནས་ཡོངས་འཛིན་རྣམ་པ་ཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ངས་བསྡུས་གྲྭ་བསླབས། དེ་ནས་ཨེ་ནི་བློ་རིག་རྟགས་རིགས་དེའི་དེ་བལྟས། དེ་ནས་ཨེ་ནི་ཡར་ག་ལེར་ཡར་ཕར་ཕྱིན་དང་དབུ་མ་བལྟས། ཨེ་ནི་མཛོད་འདུ་མཛོད་ལ་ཡ་ཅིག་ཞེ་དྲག་གི་ང་ཡིད་འཕྲོག་གི་མི་འདུག་སློབ་དཔོན་དབྱིག་གཉེན་གྱིས་གང་བྱུང་མང་བྱུང་གསུངས་བཞིན་པ་ཞིག་མ་གཏོགས་ཅིག་དངོས་གནས་དྲང་གནས་ཀྱི་རིགས་པའི་ལམ་ནས་དྲངས་ནས་དགོངས་པ་བཞེས་པ་ཅིག་ཕལ་ཆེར་མཐོང་གི་མི་འདུག་ཟེར། གང་ལྟར་ད་མཛོད་འདུ་འདིའི་འདི་ངས་འདི་དོ་སྣང་ཤུགས་ཆེན་པོ་བྱས་པ་ཡིན། ངས་འདི་ནས་རིམ་པས་ཀྱི་ཨ་ནི་སྔགས་ཀྱི་ས་ལམ་འདི་ཡི་འདི་ངས་ཤུགས་ཆེན་པོ་བལྟས་པ་རེད། བྱེད་དུས་གཞི་ནས་སངས་རྒྱས་ཀྱི་ཆོས་ཟེར་ཡ་འདི་དཔེ་སེམས་ཁམས་རིག་པ་དང་བསྟུན་ནས་དཔེ་བློ་ཞི་ཞིང་དུལ་བ། བློ་བག་མེད་པ་ཅིག་གི་དེ་འདྲའི་ཅིག་གི་བློ་ཞི་ཞིང་དུལ་བ་ཞིག་ཡོང་ཡག་གི་དམིགས་ཡུལ་གཙོ་བོ་འདིར་བཞག་ང་ཚོ་ཆོས་ཀྱི་ཅིག་གི་ཞབས་བརྟན་བྱེད་ཡ་ར་བོ་འདི་གཅིག་པོ་སྐད་ཆ་མ་རེད། གང་ལྟར་སོ་སོ་རང་གི་སེམས་རྒྱུད་དཔེ་དུལ་པོ་བྱེད་ཡ་ཅིག་གི་ང་རའི་ངོས་ནས་ཆ་བཞག་ནས་སངས་རྒྱས་ཀྱི་ཆོས་འདི་ཡ་ད་བཤད་མ་ཐག་པ་ནང་བཞིན་གྱི་ཅིག་གི་སེམས་ཀྱི་གཏིང་ནས་ཅིག་གི་འདི་ལ་ཡ་ཅིག་ཤེས་ནས་དད་པ་ཐོབ་པ་ཅིག་གི་ཐོག་ནས་ད་གང་ལྟར་ཅིག་སངས་རྒྱས་ཀྱི་ཆོས་ཅིག་སོ་སོའི་ངོས་ནས་སངས་རྒྱས་ཀྱི་ཆོས་ཧུར་ཐག་པ་ཐག་ཉམས་ལེན་བྱེད་ཀྱི་ཡོད། ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་འདྲ་སྒོམ། ཨ་ནི་མི་ཐུག་དུས་ཙ་ནས་གཅིག་གི་སེམས་པ་བཟང་པོ་བྱེད་དགོས་པ་དང་། ཨ་ནི་ཏོག་ཙམ་ཅིག་ཚན་རིག་པ་དེ་འདྲ་ཡོད་རེད། དེ་འདྲའི་གི་ཐོག་ནས་བྱེད་དུས་ཨ་ནི་ཆོས་རྣམས་རང་བཞིན་གྱིས་མ་གྲུབ་པ། སྟོང་ཉིད་ཀྱི་ལྟ་བ་དེ་ཏོག་ཙམ་འགྲེལ་བཤད་རྒྱབ་བྱས། གང་ལྟར་སངས་རྒྱས་པའི་ཆོས་དེ་མི་ཆོས་ལུགས་ཚང་མའི་ནང་ནས་དཔེ་རྒྱུ་མཚན་ལྡན་པ་ཟབ་ཤོས་ཤིག་རེད་ཤག་དེ་ང་རང་ཚོ་བོད་ཀྱི་ད་ཆོས་སྐད་རེད། དཔེ་ཡག་པོ་རེད་ད། དཔེ་རྒྱ་ནག་དེ་བ་ལ་སངས་རྒྱས་པའི་ཆོས་ལ་དད་པ་བྱས་ནས་ཡག་པོ་ཞེ་དྲག་ཡོད་རེད་དེ། ཡིན་ནའི་ཆོས་སློབ་སྦྱོང་བྱས་ནས་དེ་འདྲའི་གི་ཅིག་གི་ བསམ་བློ་ཤུགས་ཆེན་པོ་བཏང་ཐུབ་ཡ་ཡོད་མ་རེད། ད་རིམ་པས་ཀྱིས་རྒྱ་ནག་ནང་ལ་ནང་ཆོས་ཤུགས་ཆེ་རུ་འགྲོ་བསྡད་ཀྱི་འདུག་ག། རིམ་པས་ཀྱིས་ད་ཅིག་གི་རྒྱ་ཆེའི་མི་མང་ནང་ལོགས་ལ་ཅིག་ཆོས་དད་ཀྱི་གོ་བ་དེ་ཤུགས་ཆེ་རུ་ཕྱིན་རྗེས་ཕན་ཐོགས་ཡོང་ཡ་ཡོང་མདོག་ཁ་པོ་རེད། ད་གནས་སྐབས་ཆ་བཞག་ན། སྤྱིར་རྒྱ་གར་འཕགས་པའི་ཡུལ་དེའི་ནང་ཚན་ནས་རྒྱ་གར་ནུབ་རྒྱུད་དེ་ནས་ཚུར་ཅིག་སངས་རྒྱས་པའི་ཆོས་ལ་ཡ་དངོས་གནས་དྲང་གནས་ཀྱི་ཅིག་གི་ད་རྒྱུ་མཚན་ལྡན་པའི་ཐོག་ནས་བསམ་བློ་བཏང་ཡ་ཡོད་བསྡད་པ་ཅིག་བྱས་བྱས་འདུག་ས་རེད། ཨ་ནི་ངའི་ངོས་ནས་ཆ་བཞག་ནས་ཅིག་ངས་ཆུང་ཆུང་སྒང་ནས་དཔེ་ཆ་ཅིག་བལྟས་པ་རེད། བྱས་འདི་ཆོས་གྲོགས་ཚོ་ཐུག་པའི་ཁ་ཐུག་ལ་ཡ་ཅིག་འགྲེལ་བཤད་རྒྱག་ཡ་ཅིག་ལག་མི་ཐོགས་པ་ཅིག་ཡོད་རེད། ཨ་ནི་ང་རའི་ངོས་ནས་ཆ་བཞག་ནས་ད་རྒྱ་གར་ནུབ་རྒྱུད་ལ་ཡ་བསྡད་བྱས་ཅིག་གང་ལྟར་ཅིག་ཡུལ་པ་མི་མང་ཚོ་ཅིག་དངོས་གནས་ཅིག་གི་ད་དད་ཞེན་ཤུགས་ཆེན་པོ་ཡོད་པའི་ཐོག་ལ་ཡ་ད་ཆོས་ཀྱི་གནས་ཚུལ་འདི་རིགས་པ་ཞིག་འགྲེལ་བཤད་རྒྱབ་དུས་ཙ་ནས་ཅིག་དངོས་གནས་དྲང་གནས་ཀྱི་སེམས་ཀྱི་གཏིང་ནས་པའི་ཡིད་གཡོ་འགུལ་རུ་ཐེབས་བྱས་ཡག་པོ་ཞེ་དྲག་འདུག། བྱས་ཙང་ཨ་ནི་ད་དཔེར་ན་ཡ་ཁྱེད་རང་ཚང་མ་ལ་ཧུར་ཐག་པ་དང་སངས་རྒྱས་པའི་ཆོས་ལ་དོ་སྣང་བྱས། ད་གལ་ཆེ་དེ་སངས་རྒྱས་པའི་ཆོས་ཅིག་གི་འདོན་པ་འདོན་བསྡད་ཡ་རབས་ཅིག་དང་སྨོན་ལམ་རྒྱབ་བསྡད་ཡ་རབས་གཅིག་པོ་མ་ཡིན་པ་སངས་རྒྱས་པའི་ཆོས་ཟེར་དེ་ག་འདྲ་ཞིག་ཡིན་པ་ཏོག་ཙམ་ཕ་གིར་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་ང་རང་ཚོས་དེ་ཆོས་ཀྱི་རྣམ་གཞག་རུ་དེ་ཅིག་ཏོག་ཙམ་ཤེས་བྱས་ཨ་ནི་ཆོས་ལ་དད་པ་ཅིག་སླེབས་ཡོང་དུས་ཁོ་དད་པ་དེ་ཤེས་རབ་དང་རྗེས་སུ་མཐུན་པ་ཅིག་གི་ཅིག་དད་པ་ཅིག་ཡིན་དུས་ཙང་ནས་ཁོ་ཞེ་པོ་ཅིག་གི་སྤུས་དག་པོ་དང་བརྟན་པོ་རེད་ཤག། ཨ་ནི་ད་རེས་དེ་རྟའུ་དགོན་གྱིས་གཙོས་སྤི་ཏི་ཡུལ་མི་རྣམས་ཀྱིས་ད་བརྟན་བཞུགས་ཕུལ་ཡ་བྱས་འདུག་ས་རེད། ཨ་ནི་དངོས་གནས་དྲང་གནས་ཀྱི་བརྟན་བཞུགས་བྱས་ནས་འདོན་པ་དཔེ་བདུན་ཕྲག་བདུན་ཕྲག་བྱས་ནས་བཏོན་པ་དང་སྙིང་ཁུང་རུས་པའི་གཏིང་ནས་དགའ་སྤྲོ་ཆེན་པོའི་ཐོག་ནས་ཅིག་སེམས་ཐག་ཉེ་བོ་བྱས་བསྡད་པ་འདི་ད་བརྟན་བཞུགས་ངོ་མ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་རེས་དེ་ས་ཆ་དེ་ང་ཅིག་གནས་སྐབས་སྡོད་སའི་བཟོ་འདྲ་ཆགས་བྱས་འདུག་ས་རེད། ད་དེ་རིང་དེ་ཁྱེད་རང་ཚོ་དེ་རིང་ཆེད་མངགས་འཛོམས་བྱས་ཨ་ནི་བརྟན་བཞུགས་ཕུལ་བྱས་འདུག་ས་རེད། དངོས་གནས་དྲང་གནས་ང་རང་སྒེར་ལ་ཆ་བཞག་ནས་ཅིག་ཁྱེད་རང་ཚོའི་ཡུལ་པ་ཚོས་དངོས་གནས་དྲང་གནས་ཀྱི་དགའ་ཞེན་ཤུགས་དྲག་དང་ལྡན་པ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ང་ཚེ་རིང་པོ་ཡོང་ཡག་གི་སྨོན་ལམ་རྒྱབ་ཡག་དེ་ང་རང་ཞེ་དྲག་དགའ་པོ་བྱུང་། ཐུགས་རྗེ་ཆེ་ཞུ་གི་ཡིན། ད་དེ་རིང་ད་དེ་ད་ང་ཚོ་མི་མང་པོ་ཅིག་འཛོམས་བྱས་བསྡད་ཡོད་རེད། བྱས་ཙང་ཨ་ནི་ཆོས་འབྲེལ་ཅིག་བྱུང་ན་ཟེར་ནས་ད་ཆོས་འབྲེལ་སེམས་བསྐྱེད་ཅིག་ཨོ་བྱས་ནས་ད་དེ་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཆ་བཞག་ནས་ཚེ་བློས་བཏང་ནས་ཨ་ནི་གཏན་གྱི་འདུན་མ་སྒྲུབ་ཡག་གི་དོན་དག་ལ་ཡ་ཨ་ནི་རྡོ་རྗེ་གདན་ལ་ཡ་ལོ་དྲུག་གི་དཀའ་སྤྱད་མཛད་དེ་འདྲ་ཆགས་བསྡད་ཡོད་རེད། ད་ང་རང་ཚོ་བཅོམ་ལྡན་འདས་ཀྱི་དགེ་ཕྲུག་རེད། བྱས་ཙང་ང་རང་ཚོའི་ངོས་ནས་ཡིན་ནའི་ད་ཚེ་འདི་ལས་ནམ་ཞག་གཏན་གྱི་འདུན་མ་འདི་གལ་ཆེ་བརྩིས་ཏེ་ཨ་ནི་ད་དེ་རིང་དེ་ང་ཚོ་སེམས་བསྐྱེད་ཡ་ཡིན་ད།